ཅིག་ཟེར། ད་ཡི་གེ་བདུན་པ་དེ་རྟག་ཏུ་བཅང་། ཡིད་ལ་བཅང་། ཡི་གེ་བདུན་པ་ངག་ནས་བཟླས། ནི་ཡི་གེ་བདུན་པ་བྲིས། ཅིག་གི་ད་ལག་པ་དེ་ཁོམ་ཡོད་པའི་སྐབས་སུ་ལ་ཅིག་གི་ཡི་གེ་བདུན་པ་གཅིག་རེ་ཙམ་གཉིས་ཙམ་བྲིས་ཐུབ་ན་ཡང་ཕན་ཡོན་ཆེན་པོ། ད་ནི་དེ་ཅིག་གི་ད་རི་ལ་ཕན་ཡག་འདྲ་བོ་དང་ས་སྟོང་པ་ལ་ཕན་ཡག་ལ་སོགས་པ་དང་ཡུལ་ཕྱོགས་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་ད་ནི་ཅིག་གི་རི་ལུང་རྣམས་སུ་མ་ཎི་འབྲུ་བདུན་པོ་དེ་ཡི་གེ་བདུན་པོ་དེ་འབོད། སྐད་རྒྱབ་བྱས་ནས་སྒྲོག་ན་གཟུགས་ཅན་གྱི་མི་གཟུགས་མེད་ཀྱི་སེམས་ཅན་བར་དོའི་རྣམ་ཤེས་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྣ་བ་ལ་ཐོས་ཀྱི་རེད། དེ་ཐོས་ཡ་དེ་སྤྱིར་བཏང་ང་ཚོ་ཐོས་ཀྱི་རེད་ཟེར་ནས་ད་དེ་ག་ཚོ་བློ་ཡིས་ཕར་བཏགས་བཞག་པའི་སྐད་ཆ་མ་རེད། རྒྱལ་བ་རྣམས་ཀྱི་ཐུགས་རྗེ་དང་གཅིག་རང་རང་སོ་སོ་གི་ཡ་ཅིག་གི་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་ལ་ཡ་གཞི་སྐྱོབ་པའི་གི་ནུས་པ་དང་གཉིས་ཆོས་ཉིད་བདེན་པའི་སྟོབས་དེ་གསུམ་འཛོམས་ཡོང་དུས་ཐོས་ཀྱི་ཡོད་རེད། དེ་རྒྱུ་མཚན་ཤེས་དགོས་ཀྱི་རེད་བ། དེ་མ་གཏོགས་དེ་ག་ཚོད་སྐད་རྒྱབ་བསྡད་པ་ཡིན་ན་དེ་གོ་གི་མ་རེད་བ། དེ་ཡིན་ན་ཡང་ད། དུས་དང་རྣམ་པ་ཀུན་ཏུ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་གསོལ་བ་བཏབ། དེ་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་བསྒོམ། དེ་བསྒོམས་པ་ཡིན་ན་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དོན་དམ་པ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་གིས་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་ཡང་མ་ཡི་བུ་བཞིན་དུ་གཟིགས་ཏེ་ཡོད་རེད། དེ་གི་ནུས་པ་དེ་བླ་ན་མེད་པ་རེད། དེ་གཟིགས་པ་ཡིན་ན་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་གི་དམིགས་པ་མེད་པའི་ཐུགས་རྗེ་གི་ནང་ལོགས་ལ་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ལ་སོགས་པ་ལྷག་པའི་ལྷ་ཐམས་ཅད་ཀྱི་ཐུགས་རྗེ་དེ་འདུས་ཏེ་ཡོད་རེད་མ་གཏོགས་ཐུགས་རྗེ་སོ་སོ། དམིགས་མེད་དེ་ནི་ཅིག་བྱིན་རླབས་སོ་སོ་འོ་དེ་འདྲ་ཅིག་སོ་སོ་ཡོད་མ་རེད། གཅིག་རེད་མ་གཏོགས་ཡོད་མ་རེད། དེ་ནི་རང་ཉིད་ཡིན་ན་ཡང་ཅིག་གི་ཆོས་རྣམ་དག་ཅིག་སྒྲུབ་པའི་གི་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་མཐར་ཕྱིན་པ་ཅིག་མེད་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་གི་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་ཅིག་ལ་ཡང་བསླབ་པའི་གི་ནུས་པ་དེ་བསླབ་ཟེར་ཡ་དེ་ད་སྦྱངས་བསྡད་པའི་སྐད་ཆ་མ་ཡིན་པ་དེ་ལ་ཡང་ནས་ཡང་དུ་ནན་ཏན་བྱེད་པ། དེ་སེམས་ལ་གོམས་པར་བྱེད་པ། འདྲིས་པར་བྱེད་པ། ང་རང་ཚོ་དུས་རྒྱུན་དུ་ཆགས་སོགས་ཉོན་མོངས་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་རྟག་པར་གོམས་བསྡད་ཀྱི་ཡོད་རེད་བ། བསླབ་དགོས་ཀྱི་མི་འདུག་སྦྱང་དགོས་ཀྱི་མི་འདུག་ང་ཞེ་སྡང་སློབ་སྦྱོང་བྱེད་ཀྱི་ཡོད། ཕྲག་དོག་གི་སློབ་སྦྱོང་བྱེད་ཀྱི་ཡོད་ཟེར་དགོས་ཀྱི་མི་འདུག་ག་ཁོ་རང་བཞིན་ཉིད་ཀྱིས་གོམས་བསྡད་ཡོད་རེད། ད་དེའི་བློ་དེ་འདུ་ཤེས་དང་ཀུན་རྟོག་ཕྱིན་ཅི་ལོག་པ་དེ་ཕར་བསྒྱུར་དགོས་ཀྱི་ཡོད་རེད། དེ་བསྒྱུར་ཡ་ལ་ག་རེ་གི་ཐོག་ལ་ཕར་བསྒྱུར་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ལྷན་སྐྱེས་ཀྱི་ཡོན་ཏན། ལྷན་སྐྱེས་ཀྱི་ཡོན་ཏན་དེ་བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས། དེ་ག་ནང་བཞིན་གྱི་ཅིག་བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་ལ་སོགས་པའི་གི་བློ་ལ་ག་ཚོད་ཡིན་ན་ཡང་ཕར་གོམས་པར་བྱས། དེ་འདྲ་ཞིག་གོམས་པར་བྱས་ཡོང་དུས་དེ་འདྲའི་གོམས་པའི་གི་སྟོབས་ཀྱི་ནུས་པ་དེ་གི་ནང་ལོགས་ལ་དང་པོ་ཐག་ཆོད་པའི་གི་ལྟ་བ་རྣམ་དག་ཞིག་དགོས་ཀྱི་འདུག་ཐག་ཆོད་པའི་ལྟ་བ་དེ་ལ་ཡང་ནས་ཡང་དུ་འདྲིས་དགོས་ཀྱི་འདུག་དེ་གོམས་པ་རེད། དེ་འདྲིས་ནས་ཨ་ནི་ཅིག་གི་བྱ་སྤྱོད་ཐམས་ཅད་དེ་གི་ནང་ལ་ཕར་འགྲོ་ཐུབ་པ་བྱེད་དགོས། དེ་སྤྱོད་པ་རྣམ་དག་རེད། དེ་བྱེད་ཐུབ་ན་ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བའི་ཐོག་ནས་འགྲོ་ཐུབ་ཀྱི་ཡོད་པ་ཡིན་དུས་དེ་ཡི་ནུས་པ་དང་གཉིས། དེ་ནི་སྟོབས་ཆེ་ཤོས་འདྲ་པོ་དེ་ཆོས་ཉིད་ཀྱི་བདེན་པའི་སྟོབས། ཆོས་ཉིད་བདེན་པའི་སྟོབས་ཟེར་ཡ་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ལ་རང་བཞིན་ཉིད་ཀྱིས་ཁྱབ་བསྡད་རེད་མ་གཏོགས་བླ་མས་གནང་ཡོང་བ་དང་ཡི་དམ་ལྷ་ཡིས་གནང་ཡོང་བ་དབང་ཞུས་ནས་ཐོབ་ཡོང་བའི་སྐད་ཆ་མ་རེད། ཁོ་རང་བཞིན་ཉིད་ཀྱིས་ཆོས་ཉིད་བདེན་པའི་སྟོབས་དེ་ཡོད་ཡོད་པ་རེད། དེ་ལྟ་བུའི་ནུས་པ་གསུམ། ནུས་པ་གསུམ་འདུག་བ། ལྷག་པའི་ལྷ་ཡི་ཐུགས་རྗེ་ལ་གཅིག་རང་ཉིད་ཀྱིས་ལྟ་སྒོམ་སྤྱོད་པ་ལ་ཚུལ་བཞིན་དུ་ནན་ཏན་བྱེད་པའི་གི་ནུས་པ་དང་གཉིས། ཨ་ནི་རྩ་བ་དེ་ཆོས་ཉིད་བདེན་པའི་གི་སྟོབས། དེ་གསུམ་དེ་འཛོམས་པའི་ནུས་པ་ལ་བརྟེན་ནས་ཨ་ནི་མ་ཎི་འབྲུ་དྲུག་གི་ཡི་གེ་དབྱངས་སུ་གྱེར་ཡོང་དུས་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་བར་དོའི་གི་སེམས་ཅན་ཡིན་ན་ཡང་རེད། གཟུགས་ཅན་གཟུགས་མེད་སུ་ཡིན་ན་ཡང་དེ་གི་རྣ་བ་ལ་ཐོས་ཀྱི་ཡོད་རེད། ཐོས་ན་དེ་དག་གི་རྒྱུད་ལ་ཕན་ཐོགས་ཀྱི་ཡོད་པ། ཕན་ཐོགས་ཡོང་གི་ཡོད་པ། ནུས་པ་ཡོང་གི་ཡོད་པ་དེ་སྤྱན་རས་གཟིགས་ཀྱིས་ཞལ་གྱིས་བཞེས་པ་རེད། སྤྱན་རས་གཟིགས་ཀྱིས་རྫུན་གསུང་གི་མ་རེད། བསླུ་བ་མེད་པའི་ཚིག་རྡོ་རྗེ་བདེན་ཚིག་སྒྲུབ་པའི་གི་ལྷག་པའི་ལྷ་ཅིག་རེད། དེ་འདྲ་ཡིན་དུས་ཁོང་གིས་དེ་ནས་བསླུ་གི་མེད། སྐྱོབ་ཀྱི་ཡིན། མགོན་གྱི་ཡིན། ཁྱེད་རང་ཚོ་ང་ལ་གསོལ་བ་བཏབ་ཤེས་ན་ངས་རྟག་པར་ཐུགས་རྗེས་གཟིགས་ཀྱི་ཡོད། གསོལ་བ་བཏབ་མ་ཤེས་ན་ཐུགས་རྗེས་གཟིགས་ཀྱང་ཐུགས་རྗེ་འཇུག་གི་མ་རེད་ཟེར་ཡག་གི་དེ་འདྲ་གི་ཅིག་གི་ཚིག་བདེན་པ། རྡོ་རྗེ་གི་ཚིག་བསླུ་བ་མེད་པ་ཅིག་ཡོད་པ་ཡིན་དུས་དེ་ལ་ང་ཚོ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། ཡིད་ཆེས་ཟེར་ཡག་དེ་དེ་ག་ས་ཆ་མིག་བཙུམ་བྱས་ནས་ཅིག་ཡོང་བར་ཤོག་འགྲུབ་པར་ཤོག་ཅིག་འགྲིག་འགྲོ་གི་རེད་བསམ་པའི་སྐད་ཆ་མ་རེད། དེ་ལ་བརྟེན་ནས་དཔེ་ཆ་ག་འདྲ་ཞིག་ཀློག་པ་ཡིན་ན་དང་པོ་ལྟ་བ་རྣམ་དག་དགོས་ཀྱི་རེད། སྒོམ་རྣམ་དག་དགོས་ཀྱི་རེད་ཟེར་ཡག་གི་སྐད་ཆ་དེ་ཚོ་བྲིས་ཏེ་དང་པོ་ཞིབ་འཇུག་བྱས། སློབ་སྦྱོང་བྱས། ཡིན་པ་ལ་ཡིན་པར་ཤེས་པའི་གི་བློ་ཡང་དག་པ་ཞིག་སྐྱེས་ཡོང་དུས་དེ་འདྲའི་གི་བློ་དེ་ཡི་ངོར། བློ་རྣམ་དག་དེ་གི་ངོ་ལ་རྒྱུ་མཚན་ཡང་དག་མཐོང་ཡོང་དུས་རང་བཞིན་ཉིད་ཀྱིས་སྤྲོ་བའི་གི་ཐོག་ནས་ཆོས་སྒྲུབ་པ་ལ་དེ་འདྲ་གི་ཅིག་གི་ཟབ་མོའི་གི་གནས་ལ་ཕར་འཇུག་ཡ་ལ་སྤྲོ་བ་ཡོང་གི་འདུག་བ། དེ་འདྲ་ཡིན་དུས་དེ་ནི་སེམས་ཅན་ཐམས་ཅད་ཀྱི་རྣ་བ་ལ་ཐོས། ཐོས་ནས་དེ་དག་གི་རྒྱུད་ཀྱི་ལས་དང་ཉོན་མོངས་པ་གང་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་བྱང་ཞིང་དག་མ་འོངས་པ་ལ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་དང་དབྱེར་མེད་དུ་གྱུར་ཐུབ་ཀྱི་རེད། ད་དེ་རེད། སྐད་ཆ་རྡོག་རྡོག་སྡོམ་སྡོམ་དེ་དེ་རེད་འདུག་བ། འོ་དེ་འདྲ་ཡོང་གི་རེད་གསུངས་པ་དེ་དེ་ཡིན་དུས་ད་མ་ཎི་བགྲངས་ན་ཡག་པོ་འདུག་བ། དེ་ངས་མ་གཞི་ནམ་རྒྱུན་ནས་ཞུ་གི་ཡོད། ང་རང་ཚོ་གཅིག་གིས་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པ་བྱེད་མཁན་ཅིག་རེད། དབང་ཞུ་གི་ཡོད་རེད། ཁ་ཏོན་བསགས་ཀྱི་ཡོད་རེད། ཡི་དམ་ལྷ་སྒྲུབ་ཀྱི་ཡོད་རེད། བླ་མ་སྒྲུབ་ཀྱི་ཡོད་རེད། ཆོས་སྐྱོང་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་གཅིག་ག་དུས་ཡིན་ན་ཡང་གཅིག་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད། གཅིག་ཡག་རེད་ཟེར་མ་རེད་ཟེར་མང་པོ་ཞིག་ན་དེ་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བ། དེ་འདྲ་མིན་པ་ཅིག་ད་ཆོས་ཀྱི་སྒྲུབ་ནི་སྒྲུབ་ཀྱི་ཡོད་རེད། དབང་བྱས་ནས་ཞུས་པ་རེད། ཡི་དམ་གྱི་ལྷ་ལ་སོགས་པ་ཐམས་ཅད་ལ་འབྲེལ་བ་བྱས་ནས་བཟོས་པ་རེད། ད་ནི་འབྲེལ་བ་དེ་དོན་ཐོག་ལ་ཡོད་པ་སྐྱེལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་སྐྱེལ་ཡ་ལ་ང་ཚོ་དུས་རྒྱུན་དུ་ཁ་ཡེངས་མིག་ཡེངས་ཀྱི་དབང་དུ་མ་སོང་བ་བྱས་ནས་འགྲོ་འདུག་གི་སྤྱོད་ལམ་ག་རེ་ཡིན་པ་ཡིན་ན་ཡང་དེ་ཉམས་ལེན་གྱི་ནང་ལ་ཕར་ཁྱེར་ཤེས་པ་བྱས། ཁ་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སྐད་ཆ་དེ་དོན་མེད་ཀྱི་སྐད་ཆ་མ་ཡིན་པ་ཅིག་གི་ཆོས་དང་ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་ནི་མ་ཎི་འབྲུ་དྲུག་དེ་རྒྱུན་ཆད་མེད་པར་བསགས། འཕགས་པ་སྤྱན་རས་གཟིགས་ཡིད་ལ་བསྒོམ། ལྷག་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འཕགས་པ་སྤྱན་རས་གཟིགས་ངོ་མ་དེ་དེ་རེད་མ་གཏོགས། འཕགས་པ་སྤྱན་རས་གཟིགས་ཟེར་ཡག་ཅིག་ལོགས་སུ་ཅིག་11་ཞལ་ཡིན་ན་རེད། འགྲོ་འདུལ་ཕྱག་བཞེས་ཡིན་ན་རེད། ཅིག་དེའི་འདྲ་པོ་སྐུ་ཙམ་ཅིག་ལ་ཡང་ཡིད་ཆེས་བྱས་བློ་གཏད་བྱས་པ་ཕན་གྱི་མི་འདུག་ག། དེ་འདྲ་ཡིན་དུས་ཇོ་བོ་བཀའ་གདམས་པའི་གི་གསུང་གི་ནང་ལ་ཡང་འཕགས་པ་སྤྱན་རས་གཟིགས་དངོས་དེ་ཁྱེད་རང་གི་སེམས་རྒྱུད་ལ་ཡོད་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡིན། དེ་མིན་པ་ལོགས་སུ་འཕགས་པ་སྤྱན་རས་གཟིགས་སྐུ་དཀར་པོ་གཅེར་བུ་བ་ཅིག་མཐོང་བལྟས་པ་ཡིན་ན་དེ་སྤྱན་རས་གཟིགས་མིན་གསུངས་འདུག་ག། འོ་དེ་འདྲ་ཡིན་དུས་གཙོ་ཆེ་ཤོས་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་ཉམས་ལེན་བྱེད་ཡ་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ས་གི་གཞི་རྟེན་རྩ་བ་མེད་དུ་མི་རུང་བ་དེ་དེ་ཡོང་གི་ཡོད་རེད། འོ་དེ་རེད།